དེ་འཁོར་ལྟ་བུ་རེད་མ་གཏོགས་གཙོ་བོ་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་འདིའི་སྐབས་སུ་ལ་འདུལ་བ་རིམ་པ་དང་པོ་ཆོས་འཁོར་གྱི་རིམ་པ་བཞག་ཡོང་དུས་དང་པོ་དེ་འདུལ་བ་སླེབས་ཀྱི་ཡོད་རེད། དེ་འདུལ་བ་སླེབས་པའི་སྐབས་སུ་ལ་ད་སེམས་འདུལ་དགོས་ཀྱི་ཡོད་རེད། རྒྱུད་འདུལ་དགོས་ཀྱི་ཡོད་རེད། ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ཆོས་སྒྲུབ་མཁན་གཅིག་གི་ནང་ལོགས་ལ། ཅིག་མང་པོ་ཞུ་བསྡད་ཡ་དེ་དཀའ་ངལ་མ་རེད། ཁོ་ག་བ་ཡིན་ན་ཡང་ཅིག་ཆོས་གསུང་གི་འདུག་ཡ་གིར་ཅིག་བཀའ་ཁྲིད་ཞིག་གནང་གི་འདུག་མར་ཅིག་བཀའ་དབང་གནང་གི་འདུག་ཡར་ཅིག་གི་གདམས་ངག་ཞིག་གནང་གི་འདུག་མར་ཅིག་མན་ངག་ཞིག་གནང་གི་འདུག་ཟེར་ན་འགྲོ་བཞག་ཡ་རེད། དེ་ལ་དཀའ་ངལ་གང་ཡང་མི་འདུག་བ། འགྲོ་བཞག་ཡ་རེད། ཁོ་འགྲོ་ཡ་ལ་དཀའ་ངལ་གང་ཡོད་མ་རེད། ཆོས་གྲྭའི་ནང་ལ་བསྡད་ཡ་ལ་དཀའ་ལས་ཡོད་མ་རེད། ཆོས་ཞུ་ཡ་ལ་དཀའ་ལས་ཡོད་མ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཆོས་པ་གཅིག་གི་ངོས་ནས་བསམ་བློ་བཏང་ཡོང་དུས་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ཞུས་པ་དང་ཐོབ་པ་དེ་ཚུར་རྒྱག་ཡ་དེ་དཀའ་ངལ་ཆེ་ཤོས་ད་དེ་ནས་ཡོང་གི་ཡོད་རེད། རྒྱུད་དེ་སྦྱར་ཐུབ་ཀྱི་མི་འདུག་ཨ། ཤེས་ཀྱི་ཡོད་རེད། ཉོན་མོངས་ཟེར་ཡ་དེ་སྐྱོན་ཆེན་པོ་རེད། དཀའ་ངལ་ཆེན་པོ་རེད། དེ་སྤང་དགོས་ཀྱི་ཡོད་རེད་ཟེར་ནས་ཤེས་མཁན་ཅིག་གིས་ཤེས་ཀྱི་ཡོད་རེད། ལབ་མཁན་ཅིག་གིས་ལབ་ཀྱི་ཡོད་རེད། འགྲེལ་བཤད་རྒྱག་མཁན་ཅིག་གིས་དེ་འགྲེལ་བཤད་དེ་ཡང་ནས་ཡང་དུ་རྒྱག་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ལག་ལེན་ནས་དེ་ཐེབས་ཀྱི་མེད་པ་ཡིན་དུས་ཆོས་དང་གང་ཟག་སོ་སོ་སོང་བ་རེད། ཆོས་དང་གང་ཟག་སོ་སོ་སོང་ཡོང་དུས་སྟ་རེ་དང་སྡོང་པོ་ལྷན་ཅིག་ཏུ་བཞག་པ་འདྲ་བོ་རེད། སྟ་རེ་སྡོང་པོ་ལྷན་ཅིག་ཏུ་བཞག་པ་ཡིན་ན་དེ་གི་དོན་དག་འགྲུབ་ཡ་ཡོད་མ་རེད། ད་སྡོང་པོ་བཅད་དགོས་ན་སྟ་རེ་འདུག་སེ་ཡར་ལེན་ནས་སྟ་རེ་འཕྱར་ནས་ཨ་ནི་སྡོང་པོ་ལ་ཡར་བསྣུན་ནས་སྡོང་པོ་གཏུབ་དགོས་ཀྱི་ཡོད་རེད་མ་གཏོགས་སྟ་རེ་དང་སྡོང་པོ་གཉིས་ད་ག་སེ་ཕ་གི་ལྷན་ཅིག་ཏུ་བཞག་བཞག་ན་དེ་གི་བེད་སྤྱོད་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་དང་གང་ཟག་དེ་ལྟོ་སྦྱར་དགོས་ཀྱི་ཡོད་རེད། ལྟོ་སྦྱར་ཟེར་ཡ་དེ་ལས་སླ་པོ་རེད། ཁོ་རྒྱས་བཤད་རྒྱས་བཤད་ལུང་དང་རིགས་པ་མང་པོ་ཅིག་སྤྲད་ན་འདྲ་མ་སྤྲད་ན་འདྲ་བཅོམ་ལྡན་འདས་ཀྱིས་སྡིག་པ་མ་བྱེད་གསུངས་པ་རེད། དེ་ང་ཚོ་སྤང་ཡ་རེད། དགེ་བ་སྒྲུབ་གསུངས་པ་རེད། དེ་ང་ཚོ་སྒྲུབ་ཡ་རེད། ད་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་གཉིས་ཀྱི་རྩ་བ་དེ་ག་བ་ཐུག་འདུག་ཟེར་དུས་ཅང་དེ་སེམས་ལ་ཐུག་པ་རེད། ད་སེམས་བདག་པོ་རྒྱག་དགོས་རེད། སེམས་སྲུང་དགོས་རེད། འཁོར་བ་ཐོག་མེད་ནས་བྱས་ད་ལྟ་བར་དུ་ང་ཚོ་ལ་ཡང་མི་འདོད་པའི་གི་རྐྱེན་མང་པོ་ཅིག་མི་འདོད་པ་ཐོག་ཏུ་བབས་བསྡད་ཡ། འདོད་པ་ཐོག་ཏུ་འཁེལ་མ་ཐུབ་ཡ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་མང་པོ་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ནང་ཡོད་བསྡད་པ་དེ་ལྷ་ཡིས་བཟོས་པ་མ་རེད། ཀླུ་ཡིས་བཟོས་པ་མ་རེད། གདོན་དང་གནོད་སྦྱིན་དང་འབྱུང་པོ་དང་མི་མ་ཡིན་ལ་སོགས་པས་བཟོས་པ་མ་རེད། འོ་ན་སུས་བཟོས་པ་རེད་ཟེར་དུས་རང་གིས་རང་སེམས་སྲུང་མ་ཐུབ། བག་ཆགས་ངན་པའི་དབང་དུ་སོང་ནས། དེའི་དབང་གིས་ཨ་ནི་རང་གིས་རང་ལ་ཡང་སྡུག་བསྔལ་སྐྱེས་པ་རེད། ད་དེ་འདྲ་ཡིན་དུས་བདེ་ནས་བདེ་བར་འགྲོ་དགོས་ན། ད་ཐམས་ཅད་མཁྱེན་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་ཐམས་ཅད་ཀྱིས་ལམ་སྟོན། པཎྜི་ཏ་ཡིས་བཤད། ལོ་ཙཱ་བས་ཀྱིས་བསྒྱུར། ང་ཚོའི་གི་ནང་ན་ཀློག་ཆོག་ཆོག་ཡོད་བསྡད་པ་དེ་ཚོ་སྤྲད་དེ། དེ་ནི་ཉི་མ་རེ་རེ་བཞིན་དུ་ཡིན་ན་རེད། ཆུ་ཚོད་རེ་རེ་བཞིན་དུ་ཡིན་ན་རེད། ང་ཚོ་སེམས་རྒྱུད་ལ་ཡང་ཚུལ་ཅིག་སྦྱར་ཐུབ་པ་ཡིན་ན་ད་ཁེ་བཟང་དེ་རེད། ཆོས་སྒྲུབ་པ་དེ་རེད། གསོན་ཐག་ཡང་དེའི་ཐོག་ནས་ཡོང་གི་རེད། ང་ཚོ་གསོན་ཐག་ལ། ཇོ་བོ་བཀའ་གདམས་པའི་གི་ལུགས་ལ་ཡང་གསོན་ཐག་ལ་རེག་ཤི་ཐག་ལ་མ་རེག་གསུང་བ་རེད། ཤི་ཐག་ལ་མ་རེག་ཟེར་ཡ་དེ་ང་ཚོ་མང་པོ་ཅིག་གིས་ཤི་ཚར་བའི་གཞུག་དེ་ལ་གཅིག་ཡོང་གི་རེད། གཉིས་ཡོང་གི་རེད། གསུམ་ཡོང་གི་རེད་ཟེར་དེ་གལ་ཆེན་པོ་གང་ཡང་མ་རེད། ཤི་ཚར་ན་སུ་ལ་ཡང་ངེས་པ་གང་ཡང་ཡོད་མ་རེད། ད་ང་ཚོ་ཆོས་སྒྲུབ་པ་དེ་ག་རེ་དགོས་ཟེར་ན་གསོན་ཐག་དགོས་ཀྱི་ཡོད་རེད། གསོན་ཐག་ཟེར་ཡ་དེ་ཆོས་སྒྲུབ་བཞིན་སྒྲུབ་བཞིན་དུ་ཨ་ནི་སེམས་ལ་ཡང་བདག་འཛིན་གྱི་བློ། ཉོན་མོངས་པའི་གི་བློ། ཕྱིན་ཅི་ལོག་པའི་གི་བློ། ལས་སུ་མ་རུང་བའི་བློ་ཐམས་ཅད་དེ་བག་ཆགས་ངན་པ་ཐམས་ཅད་དེ་མར་ཉུང་དུ་ཉུང་དུ་འགྲོ་ཡ། ཆོས་སྒྲུབ་བཞིན་སྒྲུབ་བཞིན་དད་པ། མོས་གུས། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ། ཏིང་ངེ་འཛིན་ལ་སོགས་པའི་གི་བློ་དེ་ཚོ་སྤྲད་དེ་ཡར་རྒྱས་གོང་ནས་གོང་དུ་འགྲོ་ཐུབ་ན། ཨོ་ད་ཆོས་ཟེར་ཡ་དེ་ལ་བྱིན་རླབས་ཆེན་པོ་འདུག་ཆོས་སྟོན་མཁན་གྱི་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ཡིན་ན་རེད། ད་ག་ནང་བཞིན་གྱི་ད་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་ཐམས་ཅད་ཀྱི་ཨ་ནི་གསུང་དྲི་མ་མེད་པ་དེ་ཚོ་གྲས་ལ་རྩ་བ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། གཅིན་ཀ་རེད། སྙིང་ཀ་རེད་ཟེར་ནས་མང་པོ་ཅིག་བཤད་བསྡད་པ་དེ་པོ་ཏི་དཔག་ཚད་བརྩིགས་བཞག་པ་དེ་གཅིག་པུ་ལ་ཡང་ཡིད་ཆེས་བྱས་བསྡད་པ་མ་ཡིན་པ་ལག་ལེན་ཐོག་ལ་བཀལ་ཡོང་དུས་དངོས་གནས་དེ་ལ་བྲོ་བ་འདུག་གོ་རྒྱུ་འདུག་མྱོང་རྒྱུ་འདུག་ཚོར་རྒྱུ་འདུག་རིག་རྒྱུ་འདུག་བསམ་པའི་གི་ཚོར་བ་ཞིག་སླེབས་པ་ཡིན་ན་བྱིན་རླབས་དེ་རེད། སངས་རྒྱས་ཀྱི་བྱིན་རླབས་ཟེར་དུས་དམིགས་བསལ་གྱི་བྱིན་རླབས་ཟུར་དུ་མ་འདྲ་བ་ཞིག་མཐོང་ཡ་གང་ཡང་ཡོད་མ་རེད། ཆོས་སྒྲུབ་ཀྱི་སྒྲུབ་ཀྱི་ལ་ཡ་ཕྱིན་ཅི་ལོག་པའི་གི་བློ། ལས་སུ་མ་རུང་བའི་བློ། བདག་དང་གཞན། ཕྱིན་ཅི་ལོག་པའི་གི་ལམ་ལ་ཡ་གཅིག་གི་སྐུལ་མཁན་དང་སྤྱོད་མཁན་གྱི་དེ་འདྲ་གི་རྐྱེན་ངན་པ་དེ་ཚོ་གྲས་དེ་མར་ཉུང་དུ་ཉུང་དུ་འགྲོ་ཡ། བཟང་པོའི་གི་བློ། ཤེས་རབ། བྱམས་སྙིང་རྗེ་ལ་སོགས་པ་དུས་རྒྱུན་ང་ཚོ་ཁ་ནས་དཔེ་ཆ་བས་མང་པོ་བཤད་བསྡད་ཡ་དང་། གཅིག་གི་མཚམས་པ་དང་རི་ཁྲོད་པ་ཐམས་ཅད་ཀྱིས་རྟག་པར་བཤད་བསྡད་ཡ་དེ་ཚོ་གྲས་དེ་ཁ་བཤད་ཙམ་མ་ཡིན་པ། ཨོ་ལག་ལེན་གྱི་ཐོག་ལ་ཨོ་འདི་འདྲ་ཞིག་འདུག་བ། སྔོན་མ་གསུངས་པ་དེ་ཚོ་གྲས་དེ་བདེན་པ་རེད་ཤག་དེ་དངོས་གནས་རེད་འདུག་བསམ་པའི་གི་སྙིང་ནས་ཡིད་ཆེས་ཤིག་ཡོང་གི་འདུག་བ། དེ་ལ་ག་རེ་ཟེར་གྱི་ཡོད་ཟེར་ན་སེམས་ནས་སྒྲོ་འདོགས་ཆོད་པ་ཟེར་གྱི་ཡོད་རེད། ད་སྒྲོ་འདོགས་ཆོད་ཟེར་ཡ་དེ་རང་གི་སེམས་ཀྱི་ཐོག་ལ་ཡང་མྱོང་བའི་ཐོག་ནས་སྒྲོ་འདོགས་ཆོད་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་འདུག་ཟེར་བ་ཙམ་ཞིག་གིས་སྒྲོ་འདོགས་ཆོད་ཐུབ་ཀྱི་མ་རེད། མགོན་པོ་ཀླུ་སྒྲུབ་ལ་སོགས་པ་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་ཐམས་ཅད་ཀྱིས་འདི་འདྲ་ཅིག་གསུངས་འདུག་ཟེར་བ་ཙམ་ཞིག་ལ་ཡང་ང་ཚོ་བློས་བཀལ་བ་ཡིན་ན། དེ་གི་སེམས་ལ་སྒྲོ་འདོགས་ཆོད་ཐུབ་ཡ་ཡོད་མ་རེད། བོད་གངས་ཅན་གྱི་ལྗོངས་ལ་བྱོན་པའི་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་གོང་མའི་གོང་མ། བླ་མ་བླ་མའི་དེ་ཚོ་གྲས་ཀྱིས་གསུངས་པ་འདི་འདྲ་ཅིག་འདུག་ཟེར་བ་ཙམ་ཞིག་གིས་ཁུངས་ཆོད་ཀྱི་ཡོད་མ་རེད། ད་ག་རེ་ཟེར་ན་དོན་ལག་ཏུ་ལེན་དགོས་ཀྱི་ཡོད་རེད། དོན་ཉམས་སུ་ལེན་དགོས་ཀྱི་ཡོད་རེད། མྱོང་བ་རྒྱུད་ཐོག་ཏུ་བཀལ་ནས། འོ་སངས་རྒྱས་ཀྱིས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད་འདུག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱིས་གསུངས་དེ་དངོས་ཡོད་ཀྱི་གནས་ཚུལ་རེད་འདུག་ཟེར་ཡ་དེ་རང་གིས་རང་ལ་ར་འཕྲོད་དགོས་ཀྱི་ཡོད་རེད། རང་གིས་རང་ལ་ཡི་རང་ཡོང་དགོས་ཀྱི་ཡོད་རེད། རང་གིས་རང་ལ་ངེས་ཤེས་དང་མྱོང་བ་སླེབས་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་ད་ང་ཚོས་ཉམས་ལེན་བྱེད་དགོས་རེད། འོ་དེ་ཡིན་དུས་ད་ངས་ད་ལྟ་ཞུ་བའི་རྒྱུ་མཚན་དེ། གཙོ་བོ་དེ་རང་དང་རང་འདྲ་བའི་གི་ལས་དང་པོ་པ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཅིག་ད་དེ་སྔོན་བླ་མ་མང་པོ་ཅིག་བསྟེན། གསུང་ཆོས་མང་པོ་ཞུ། གདམས་ངག་མང་པོ་ཞུས་ཡོད་རེད་དེ། ཡིན་ན་ཡང་འགག་ཅིག་ལ་ཐུག་ཡོང་དུས་ཅིག་ཏན་ཏན་ཅིག་འདི་འདྲ་ཞིག་བྱུང་འདུག་བསམ་པ་འདྲ་པོ་ཅིག་ཡོང་གི་མི་འདུག་ག། ང་ཚོ་ག་ཚོད་ཅིག་གི་དཔེ་ཆ་མང་པོ་ཞིག་བལྟས། གཞུང་ལུགས་རབ་འབྱམས་ཀྱི་ཐོག་ལ་ཡང་ལོ་མང་པོ་ཅིག་ལ་དཔེ་ཆ་བལྟས། མཚམས་ལ་བཞུགས་མཁན་ཐམས་ཅད་ཀྱིས་ཡང་གཅིག་གི་ལོ་གསུམ་ཕྱོགས་གསུམ་ཙམ་མ་ཡིན་པ་ཚེ་དང་སྒྲུབ་པ་སྙོམས་པའི་གི་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བཀུར་བྱས་ནས་ཉམས་ལེན་གནང་གི་ཡོད་ཟེར་གསུང་གི་ཡོད་རེད་དེ། ཡིན་ན་ཡང་ཉོན་མོངས་དེ་ཤུགས་ཆེ་དྲགས། བདག་འཛིན་དེ་ཤུགས་ཆེ་དྲགས། འོ་འདི་ཡི་རང་དབང་མེད་པ་ད་རུང་ཡང་སྔོན་ཡང་བཟོས་པ་རེད། ད་ལྟ་སོ་སོས་དཔེ་ཆ་ཤེས་ཀྱི་ཤེས་ཀྱི། ཉམས་ལེན་བྱེད་ཀྱི་བྱེད་ཀྱི་ལ་ཡ། དཔེ་ཆ་ལྟ་གི་ལྟ་གི་ལ་ཡ། གཅིག་གི་མཚམས་སྒྲུབ་པ་བྱེད་ཀྱི་བྱེད་ཀྱི་ལ་ཡ། ད་རུང་ཡང་བདག་འཛིན་དེ་གཅིག་གི་ཏན་ཏན་ཞིག་མ་མགོ་གནོན་ཐུབ་མི་འདུག་བསམ་པ་འདྲ་པོ་ཅིག་བསམ་བློ་ཅིག་ཡོང་བསྡད་ཀྱི་འདུག་ག། འདི་ག་རེ་ཟེར་ན། བརྩོན་འགྲུས་ཞན་པ། སྙིང་སྟོབས་ཞན་པ། སྙིང་རུས་ཞན་པ། ཞེ་བཅད་ཞན་པ། དེ་འདྲ་རེད། ད་རྗེ་བཙུན་མི་ལ་རས་པ་ལྟ་བུ་གིས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་ཡོང་དུས་ཚེ་འདི་བློས་བཏང་བྱས་ནས། ཚེ་འདི་ཡི་མིང་། སྙན་གྲགས། ཐོབ། མངའ་ཐང་། གཟི་བརྗིད། དཔལ་འབྱོར། ལོངས་སྤྱོད། འཁོར། ད་དེ་ཚོ་ཁྲིད་དེ་ང་ཚོ་ཆོས་སྒྲུབ་པ་ལ་བར་ཆད་རེད། ང་ཚོ་ཆོས་སྒྲུབ་པ་ལ་བར་ཆད་ཟེར་ཡ་དེ་འདྲེ། འབྱུང་པོ། གནོད་སྦྱིན་ཞིག་སླེབས་བྱས་ནས་ང་ཚོ་ཆོས་ལ་བར་ཆད་བྱེད་ཐུབ་ཀྱི་མ་རེད། གང་ཟག་གཞན་གཅིག་འདི་ཚུར་ཡོང་བྱས་ནས་ངས་ཆོས་ལ་བར་ཆད་བྱེད་ཀྱི་ཡིན་ད་ཟེར་ན་བྱེད་ཐུབ་ཀྱི་མ་རེད། ད་ཆོས་ལ་བར་ཆད་བྱེད་མཁན་དེ་རང་གིས་རང་གིས་བྱེད་ཀྱི་ཡོད་རེད། གཞན་སུས་བྱེད་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་ཆོས་བྱེད་པའི་གི་མིང་ཅིག་འཁྱེར་བྱས་ནས་ཆོས་སྒྲུབ་ཀྱི་ཡིན་ཟེར་ཡ་འདྲ་པོ་དང་མཚམས་པ་ཡིན་ཟེར་ཡ་འདྲ་པོ། རི་ཁྲོད་ཡིན་ཟེར་བྱས་ནས་དེ་འདྲ་བྱེད་དུས་དེ་ཚོ་བྲིས་ཏེ་མཚམས་བསྡད་ཡ་དང་རི་ཁྲོད་བསྡད་ཡ་དང་དེ་ཚོ་བྲིས་ཏེ་ཉོན་མོངས་མར་མགོ་གནོན་ཡ་དང་ཉོན་མོངས་མར་ཟད་བྱེད་ཀྱི་ཐབས་ལ་འགྲོ་དགོས་ཀྱི་ཡོད་རེད་དེ། དེ་མར་ཁ་གནོན་ཡ་ཚབ་ལ་དེ་གི་ཁ་གནོན་འགྲོ་གི་འདུག་ག། བདག་འཛིན་གྱི་ཁ་གནོན། ང་མཚམས་པ་ཡིན་བསམ་པ་འདྲ་པོ། ང་རི་ཁྲོད་པ་ཡིན་པ་བསམ་པ་འདྲ་པོ། ང་ཉམས་ལེན་པ་ཞིག་ཡིན་བསམ་པ་འདྲ་པོ། ང་ཆོས་པ་ཡིན་བསམ་པ་འདྲ་པོ་དེ་འདྲ་ཞིག་སླེབས་ཡོང་དུས་དེ་ནས་ཅིག་དེའི་བདག་འཛིན་གྱི་བློ་དེ་མར་སྤང་ཡག་གི་ཚབ་ལ་དེ་གི་ཁ་གནོན་ལ་འགྲོ་ཡག་ལ་རྐྱེན་དང་བར་ཆད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་འཇིག་རྟེན་གྱི་ཁ་དཔེ་ལ་ཡ་གཟབ་གཟབ་བྱེད་དགོས་རེད་ཟེར་ཡག་དེ། དུས་ཚོད་མང་པོ་ཅིག་བཏང་བྱས་ནས། ཅིག་གི་དཔེ་ཆ་ལྟ་གི་ཡོད་ཟེར། མཚམས་བསྡད་ཀྱི་ཡོད། རི་ཁྲོད་བསྡད་ཀྱི་ཡོད་ཟེར་གྱི་འདུག། མིང་ཆེན་པོ་ཅིག་ལ་བསམ་བློ་བཏང་པ་མ་ཡིན་པ་བྱས་ནས་གང་ལྟར་ཅིག་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་གྲུབ་འབྲས་ཆེན་པོ་ཞིག་ཐོན་དགོས་ཡ་ཅིག་ད་ཞེ་དྲག་གལ་ཆེན་པོ་རེད། དེ་མ་གཏོགས་ད་ང་ཚོ་མི་ཚེ་ཐུང་ཐུང་རེད། ཚེ་རིང་པོ་གང་ཡང་མ་རེད་བསམ་བསམ་གྱི་ཡོད་རེད་དེ། ང་ཚོ་ལོ་50་བསྡད་ཀྱི་རེད། 60་བསྡད་ཀྱི་རེད་ཟེར་དུས་སོ་སོ་གི་འདིང་ཞིག་བརྒྱབ་བྱས་ནས་ཚེ་ལ་ཡ་ཅིག་གི་ཚད་ཅིག་བཟོ་གི་ཡོད་རེད་དེ། བསྡད་ཡ་དཀའ་ལས་ཁག་པོ་རེད། ཞི་བ་ལྷ་གི་སྤྱོད་འཇུག་ཤེས་རབ་ལེའུ་ནང་ལ། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ་གསུངས་འདུག་བ། ཚེ་ནི་དོན་མེད་མྱུར་འདའ་ཡི། ད་ང་ཚོ་ཆོས་སྒྲུབ་ཀྱི་ཟེར་ཡོད་རེད་དེ། ཡིན་ན་ཡང་ལོང་ཁོམ་ཡོད་པའི་སྐབས་ལ་ནི་ཡར་འགྲོ་མར་འགྲོ་སྐད་ཆ་འདྲ་ཞིག་བཤད་ཅིག་བྱེད་ཀྱི་ཡོད་ཟེར། ལས་ཀ་བྱེད་དེ་འདྲའི་ཞིག་འགྲོ། ད་ཅིག་དཔེ་ཆ་ལྟ་གི་ཡོད་པའི་བཟོ་འདྲ། མཚམས་ཡང་བསྡད་ཀྱི་ཡོད་པའི་བཟོ་འདྲ། བསྙེན་སྒྲུབ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་དེ། ཁ་ཡོད་ལག་ཡོད་ཐོག་ལ་སླེབས་ཐུབ་ཡ་ཁག་པོ་ཡིན་མོད། དེ་འདྲ་ཡིན་དུས་ད་ཞག་དང་ཟ་མ་བདུན་ཕྲག་ཟླ་བ་ལ་བསམ་བློ་བཏང་ཡོང་དུས་ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ་ཟེར། རྣམ་པར་དཔྱོད་པའི་བློ་ཟེར་ཡ་དེ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་རྣམ་པར་དཔྱོད་པའི་གི་བློ་གྲོས་དགོས་ཀྱི་ཡོད་རེད། རྣམ་དཔྱོད་ཀྱི་བློ་གྲོས་མེད་པ་ཡིན་ན། སྤང་བྱ་གང་ཡིན་པ་དེ་ངོ་ཤེས་ཐུབ་ཀྱི་མ་རེད། སྤང་བྱ་གང་ཡིན་ངོ་མ་ཤེས་ན་སྤང་བྱ་སྤང་ཚུལ་གྱི་རིམ་པ་དེ་ཚོ་ཤེས་ཀྱི་མ་རེད་ལ། སྤང་བྱ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། གང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བླང་བྱ་གང་ཡིན་པ་དང་ཉེ་བར་མཁོ་བ་གང་ཡིན་པ་དེ་སོ་སོས་དཔྱད་པ་བྱེད་མ་ཤེས་ན། གང་ཉེ་བར་མཁོ་བ་དང་ཆེད་དུ་མཁོ་བའི་གི་ཆ་རྐྱེན་དེ་ཚུར་སྒྲུབ་འདོད་ཀྱི་བློ་སྐྱེ་གི་མ་རེད། དེ་མ་སྐྱེས་ན་སྤང་བླང་གི་འཇུག་ལྡོག་གི་ཐོག་ལ་ཡང་ལམ་ཡང་དག་པའི་ལམ་ལ་འཇུག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཞི་བ་ལྷ་གིས་རྣམ་དཔྱོད་དགོས་ཀྱི་འདུག་གསུངས་འདུག་བ། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པས་ནི། ལྡོག་པའི་ཐབས་ནི་ག་ལ་ཡོད། ད་ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་ཐོས་པའི་གི་གོ་སྐབས་ཡོད། བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་བསྟེན། ད་ཆོས་སྒྲུབ། སོ་སོ་གིས་ཀྱང་འདི་སྤང་བྱ་རེད། འདི་བླང་བྱ་རེད། འདི་འདྲ་ཞིག་སྒྲུབ་དགོས་ཀྱི་འདུག་འདི་འདྲ་ཞིག་སྤང་དགོས་ཀྱི་འདུག་བསམ་པའི་གི་སྤང་བླང་འཇུག་ལྡོག་གི་ལམ་ལ་འཇུག་ཤེས། འཇུག་སྟངས་ཤེས། འཇུག་ཚུལ་ཤེས་བཞིན་དུ་ཡང་དུས་ཚོད་འཕྲོ་བརླག་བཏང་བྱས་ནས་འདུག་སེ་བསྡད་པ་ཡིན་ན། དེ་རྣམ་གཡེང་གོམས་པ་ཟེར། དེ་ལ་ཞི་བ་ལྷས་རྣམ་གཡེང་གོམས་པ་ཟེར་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འདོད་ཆགས་ཀྱི་རྣམ་པར་གཡེང་བ། ཞེ་སྡང་གི་རྣམ་པར་གཡེང་བ། གཏི་མུག་གི་རྣམ་པར་གཡེང་བ། ཕྲག་དོག་གི་རྣམ་པར་གཡེང་བ་ལ་སོགས་པའི་གི་ཕྱིན་ཅི་ལོག་པའི་གི་ཉོན་མོངས་པའི་གི་བློ་དེ་ལ་ལན་གཅིག་ཙམ་མ་ཡིན་པར་སྐྱེ་བ་དུ་མ་ལ་ཡང་ནས་ཡང་དུ་གོམས་བསྡད་པ་ཡིན་དུས། ད་ལྟ་ང་ཚོ་མི་ལུས་བཟང་པོ་ཞིག་ཐོབ། ཆོས་སྒྲུབ། རབ་ཏུ་བྱུང་བའི་གི་རྟེན་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་ན་ཡང་། ལུས་དེ་ཆོས་པའི་གི་རྣམ་པ་ཅིག་མཐོང་བ་རེད་མ་གཏོགས་སེམས་དེ་ཆོས་ཀྱི་ནང་ལ་འགྲོ་ཐུབ་ཀྱི་མི་འདུག་དེའི་རྒྱུ་མཚན་དེ་ག་པར་ཐུག་པ་རེད་ཟེར་ན། རྣམ་གཡེང་ལ་གོམས་དྲགས་པ་རེད། སྔོན་ཡང་རྣམ་གཡེང་ལ་གོམས་པ་རེད། ད་ལྟ་མི་ལུས་བཟང་པོ་ཐོབ། ཆོས་རྣམ་དག་སྒྲུབ་པའི་ཁུལ་ཡིན་ཙམ་མ་གཏོགས། ཆོས་རྣམ་དག་ཞིག་སྒྲུབ་ཀྱི་མེད་པ་དེ་སུས་ཉེ་བར་ལེན་པ་རེད་ཟེར་ན། ཉེར་ལེན་དེ་རྣམ་གཡེང་གིས་བྱས་པ་རེད། ད་ཞི་བ་ལྷས་དཔེ་གསལ་པོ་གསུངས་འདུག་དེ་ཡང་རྣམ་གཡེང་གོམས་པའི་ནད། ཚིག་གསུམ། ཚེ་ནི་དོན་མེད་མྱུར་འདའ་ཡིས། ཚེ་ནི་དོན་མེད། དོན་མེད་པ་བཏང་གི་འདུག་དོན་མེད་ཟེར་ཡ་དེ་ཆགས་སྡང་གི་ལས། ལུས་ངག་ཡིད་གསུམ་ཀ་དེ་ཨ་ནི་ཆགས་སྡང་གི་བསམ་པ། ཆགས་སྡང་གི་སྦྱོར་བ་ལ་འགྲོ་གི་ཡོད་པ་ཡིན་དུས་དོན་མེད་ཟེར་ཡ་ཚིག་དེ་རེད། མྱུར་འདའ་ཡིས་ཟེར་ཡ་དེ་ཀོ་དུས་ཚོད་བསྡད་ཀྱི་མི་འདུག་ག་སྐར་མ། ཆུ་ཚོད། ག་པར་བསམ་བློ་བཏང་པ་ཡིན་ན་མགྱོགས་པོ་ཞིག་འགྲོ་བསྡད་ཡོད། དེ་ཡིན་དུས་ཚེ་ནི་དོན་མེད་མྱུར་འདའ་ཡིས། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ་ཟེར་དུས། ད་ལྟ་རྣམ་དཔྱོད་ཡོད་པ་འདི་བེད་སྤྱོད་མ་བཏང་ན། སླར་ཡང་སྐྱེ་བ་ཕྱི་མ་ལ་སོགས་པ་རྣམས་སུ་ཡང་དུ་མི་ལུས་ཐོབ་པར་ཤོག་རྣམ་དཔྱོད་རྙེད་པར་ཤོག་ཟེར་ན་དཀའ་ལས་ཁག་པོ་རེད། ད་ལྟ་ཐོབ་ཟིན་པའི་གི་མི་ལུས་བཟང་པོ་འདི་གི་སྟེང་ལ། ད་ལྟ་དངོས་སུ་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་ནས། བླང་དོར་གྱི་ཉམས་ལེན་བྱེད་བཞིན་པའི་སྐབས་ལ་ཡང་རྣམ་དཔྱོད་དེ་བེད་སྤྱོད་མ་བཏང་ན། རང་ལ་རྣམ་དཔྱོད་ཡོད་པ་དེ་ལག་ལེན་ལ་མ་འཁེལ་ན། སླར་ཡང་སྐྱེ་བ་ཕྱི་མ་རྣམས་སུ་ཡང་ནས་ཡང་དུ་རྣམ་དཔྱོད་རྙེད་པར་ཤོག་ཟེར་ན་རྙེད་ཀྱི་མ་རེད། རེད་འདུག་བ། ཚེ་ནི་དོན་མེད་མྱུར་འདའ་ཡིས། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པའི་ནད། ད་ཚེ་འདི་ལ་ཡང་རྣམ་གཡེང་གོམས་པ་རེད། དེ་འདྲའི་གཅིག་གི་ནང་ནས་མི་ཚེ་འདི་རྫོགས་པ་རེད། ད་སླར་ཡང་སྐྱེ་བ་ཕྱི་མ་ལ་ཡང་བསྐྱར་མི་ལུས་ཅིག་ད་ཐོབ་ཡ་དཀའ་ལས་ཁག་པོ་རེད་དེ། གལ་སྲིད་སྲིད་པའི་དབང་དུ་བཏང་པ་ཡིན་ན་ཡང་། ཅིག་གིས་ཐོབ་པ་ཡིན་ན་ཡང་རྣམ་གཡེང་དེ་ལ་གོམས་བསྡད་པ་ཡིན་དུས་ད་ད་ག་རང་རེད། དཀའ་ངལ་དེ་འདྲའི་ཅིག་གི་ནང་ལ་ཤུགས་འབྲིང་ལམ་འཇུག་ལྟ་བུ་བྱས་ནས་དེ་ནང་ལ་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་དེ་ཡང་རྣམ་གཡེང་གོམས་པའི་ནད། ད་ད་ལྟ་རེད་སོང་། བོད་ཀྱི་གཏམ་དཔེ་ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱི་དཀྱོག་མཚམས་ཟེར་ཡག་ཅིག་བོད་ལ་གཏམ་དཔེ་ཡོད་པ་ནང་བཞིན་སོ་སོ་ལ་རང་དབང་ཡོད་རེད། ཆོས་སྒྲུབ་མ་སྒྲུབ་དེ་སོ་སོ་རེད། འོ། ཆོས་སྒྲུབ་སྟངས་ནི་དཔེ་ཆ་ནང་ལ་གསུངས་ཡོད་རེད། གསུང་རབ་དགོངས་འགྲེལ་ནང་ལ་ཡོད་རེད། ད་སྒྲུབ་མ་སྒྲུབ་དེ་སོ་སོའི་གདམ་ག་རེད། དེ་འདྲ་ཡིན་དུས་ད་ད་རེས་ཅིག་བྱས་མ་ཐུབ་ན། ལྡོག་པའི་ཐབས་ནི་ག་ལ་ཡོད་ཟེར་བའི་སྐབས་སུ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་རྒྱུ། བདག་ཏུ་འཛིན་པའི་གི་བློ་དེ། དེས་བསྐྱེད་པའི་ལས་དང་ཉོན་མོངས་པ། དེས་བསྐྱེད་པའི་འབྲས་བུ་སྡུག་བསྔལ། འོ་དེ་འདྲ་ཡི་གཅིག་གི་སྲིད་པ་འདི་འཁོར་བ་འདི་ལས་ལྡོག་པའི་ཐབས་ཡོད་མ་རེད། ལྡོག་པའི་ཐབས་ནི་ག་ལ་ཡོད། འོ་དེ་འདྲ་ཡིན་དུས་ད་འདི་ཞི་བ་ལྷའི་གསུང་འདི་ང་ཚོ་ཐུགས་ལ་བཞག་བྱས་ནས། འོ། ཚེ་ནི་དོན་མེད་མྱུར་འདའ་ཡིས། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པའི་ནད། ལྡོག་པའི་ཐབས་ནི་ག་ལ་ཡོད་ཟེར་ཡིན་དུས་ད་ས་ཟིན་འདྲ་བོ་ཞིག་བྱས་ཡོད་དུས་ད་རེས་མི་ལུས་བཟང་པོ་ཞིག་ཐོབ། འཆི་བའི་རྐྱེན་མང་པོ་རེད། གསོན་པའི་རྐྱེན་ནི་ཉུང་ཉུང་རེད། ད་ཆོས་རྣམ་དག་ཞིག་སྒྲུབ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་ང་ཚོ་སྐྱབས་སུ་མཆིའོ་ཟེར་ཡག་གི་ཁུངས་བཤད་ཡ་ཡོད་མ་རེད། སངས་རྒྱས་ཀྱི་སྐུ་རྟེན་མཇལ། གསུང་རབ་དགོངས་འགྲེལ་དང་བཅས་པའི་གི་གསུང་རྟེན་མཇལ། འོ་དེ་འདྲ་ཞིག་ཅིག་ནས་མཇལ་བ་དེ་ལ་ཡང་ཕྱག་འཚལ་ཐལ་མོ་སྦྱར་ན་བསོད་ནམས་དང་ཆེན་པོ་རེད། ཡིན་ན་ཡང་སངས་རྒྱས་ཀྱི་གསུང་ནས་གསུང་ཟབ་མོ་ནང་ནས་གསུངས་པའི་གི་ཡོན་ཏན་མཐའ་དག་ཐོབ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་དངོས་སུ་ཉམས་སུ་ལེན་བྱས་ནས་ལྷག་པར་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འདི་དཔེར་ན་ལུང་ཐོབ་ཟིན་པའི་རྗེས་ལ་སོ་སོ་གི་ནུས་ཚོད། ལྕོགས་ཚོད། དཔག་ཚོད་ཅིག་གི་ཐོག་ནས་ཆོས་འདུལ་བའི་ཐོག་ནས་སློབ་སྦྱོང་གནང་དགོས་ཀྱི་ཡོད་ན་རེད། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་སྐབས་སུ་ལ་ཡང་ཅིག་གི་བདག་མེད་པའི་གི་གནས་ཚུལ་ཐམས་ཅད་ལ་བསམ་བློ་གཏང་གི་ཡོད་ན་ཡང་རེད། མདོ་སྡེ་གི་ནང་ལོགས་ལ་ཡང་དེ་ཐེག་པ་ཆེན་པོའི་གི་ཅིག་ལྟ་བ་སྒོམ་པ་སྤྱོད་པ་ཐོག་ལ་ཡང་ཅིག་གི་ཉམས་ལེན་བྱེད་ཚུལ་གྱི་རིམ་པ་ཡིན་ན་ཡང་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་པའི་གི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་ཡིན་ན་ཡང་རེད། དེ་ཚོ་གྲས་ལ་སོ་སོ་གི་གང་ཐུབ་ཅི་ཐུབ་ད་ཉམས་ལེན་བྱེད་དགོས་རེད། དེ་འདྲ་ཞིག་གནང་གི་ཡིན་བསམ་པའི་འདུ་ཤེས་དང་ཀུན་སློང་སྔོན་དུ་འགྲོ་ནས་ད་རེས་ལུང་དེ་གསན་པ་ཡིན་ན་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། ལུང་འདོན་མཁན་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ད་ང་རང་ཡིན་ན་ཡང་ད་ལྟ་ལོ་ཡར་ཙམ་སླེབས་པ་རེད། དེ་ནས་གཟུགས་པོའི་ཐོག་ནས་ཡིན་ན་ཡང་སྔོན་མ་འདྲ་པོ་ད་གཟུགས་པོ་ཐང་པོ་མེད། ནད་ན་ཚ་མང་པོ་རེད། དེ་འདྲ་བྱེད་དུས་ ཅིག་དཀའ་ལས་ཤིག་རྒྱབ་བྱས་ནས་མར་ཕུལ། དེ་རྣམ་པ་ཚོ་ཡང་ད་ལས་ཀ་ཆེ་བཞག་ཆུང་བསྐྱུར་བྱས་ནས་དེ་ཐག་རིང་ཐུང་ལ་མ་ལྟོས་པར་འདིར་ཕེབས། དེ་ནས་ཅིག་གི་ལུང་གསན་གྱི་ཡོད་བསམ། ད་དེ་འདྲ་བྱས་པ་དེ་འདྲའི་སྐབས་སུ་ལ་དུས་ཚོད་འདི་འདྲ་ཅིག་གི་ནང་ལོགས་ལ་ཅིག་གི་ཟླ་བ་2ཀྱི་རིང་ལ་ང་ཚོ་གི་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་བསམ་བློ་བཏང་ཡ་དེ་ཆོས་དང་མཐུན་པ་གནང་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། མ་གཞི་ནས་ཁོ་ཉམས་ལེན་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་འགྲོ་ཡ་ཅིག་རེད་མ་གཏོགས་དེའི་དུས་དེའི་སྐབས་ཟེར་གཅིག་པུ་ད་ཡོད་མ་རེད་བ། ཡིན་ན་ཡང་ད་ད་རིང་ཅིག་དུས་ཚོད་འདི་འདྲ་ཅིག་གི་ནང་ལ་དམིགས་བསལ་གྱི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གསན་གྱི་ཡོད་རེད། གསན་པའི་སྐབས་སུ་མ་འོངས་པ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འདི་ལ་ཡང་སོ་སོ་གིས་གང་ཐུབ་ཅིག་ཏུ་སློབ་སྦྱོང་བྱས། ཉམས་ལེན་བྱས། དེ་ལ་ཡང་བསམ་བློ་ཞིག་བཏང་ནས་ངས་ཕྱིན་ཅི་ལོག་པའི་གི་བློ་དེ་ལ་ཡང་འགྱུར་ལྡོག་ཞིག་བཏང་བྱས་ནས། ཅིག་གི་མི་ཚེ་འདི་ཡི་ནང་ལོགས་ལ་ཡང་ཅིག་གི་མི་ཚེ་ཆོས་ལ་སྐྱེལ་བ་རེད། མི་ཚེ་ཆོས་ལ་སྐྱེལ་བའི་སྐབས་སུ་ད་ཆོས་ལ་སྐྱེལ་ཟེར་བའི་སྐབས་སུ་ལ་ངས་འགྱུར་ལྡོག་ཞིག་བཏང་དགོས་ཀྱི་འདུག་འགྱུར་ལྡོག་ཅིག་ཅིག་བྱེད་མ་ཐུབ་ན། དེ་ནས་ཆོས་ཞུས་པ་དེ་འཕྲོ་བརླག་ཕྱིན་པ་རེད། དོན་མེད་དུ་སོང་བ་རེད། དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས། ཆོས་ཉམས་སུ་ལེན་པའི་གི་གོ་སྐབས། ལྷག་པར་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འདི་མ་འོངས་པ་ལ་ངས་གི་དེ་ནས་ཅིག་གི་འཆད་ཉན་སྒོམ་སྒྲུབ་ག་ཚོད་ཡིན་ན་ཡང་ངས་བྱེད་ཀྱི་ཡིན་དགོངས་པའི་གི་ཀུན་སློང་འདི་སྔོན་ལ་གནང་རོགས་གནང་། ད་ངས་འབོད་སྐུལ་ཞུ་ཡ་དེ་དེ་འདྲ་ཞིག་ཡིན། གནང་ཡང་གནང་གི་རེད། གནང་ཡང་གནང་གི་རེད་ལ་གནང་ཡང་དགོས་ཀྱི་རེད། ད་དེ་སྐད་ཆ་གསར་པ་གང་ཡང་མ་རེད། ཁོ་སྐད་ཆ་རྙིང་པ་རེད།